ངས་དེ་རིང་དུས་ཚོད་ཏོག་ཙམ་བེད་སྤྱོད་ཅིག་བཏང་ནས་དབུ་མའི་ལམ་དེ་འགྲེལ་བཤད་ཅིག་རོབ་ཙམ་ཅིག་རྒྱབ་དགོས། ད་ད་ལྟ་ང་ཚོ་སྐབས་ལ་དབུ་མའི་ལམ་ཟེར་ཡ་གི་ཡིག་ཆ་ད་ལྟ་གི་དབུ་མའི་ལམ་དེ་ག་རེ་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ཨ་ནི་ང་ཚོ་གྲངས་ཉུང་མི་རིགས་ཀྱི་ཁྲིམས་ཅིག་ཡོད་རེད་བ། ད་ང་ཚོ་བོད་པ་འདྲ་བོ་གི་མི་རིགས་ཀྱི་ཁྲིམས་དེ་ང་ཚོ་ལག་བསྟར་བྱེད་དགོས་ཀྱི་ཡོད་ཟེར། ཨ་ནི་ད་ལྟ་གི་ང་ཚོ་རྒྱ་ནག་གཞུང་ལ་སྤྲད་པའི་ཡིག་ཆ་ད་ཅིག་ཡོད་རེད་བ། མེ་མོ་རན་ཌམ་དེ་ག་རེ་རེད་ན། རྒྱ་ནག་གི་ས་གནས་ཀྱི་མི་རིགས་ཀྱི་ཁྲིམས་དེ་གཞི་བཞག་ནས་ཅིག་སྤྲད་ཡོད་ད། དེ་ག་དུས་སྤྲད་པ་རེད་ན། 2007 2008་ལོ་སྤྲད་རེད་བ། 2008 9་ལོ་སྤྲད་པ་རེད་བ། སྐབས་དེ་རིང་སྒང་ལ་དེ་སྤྲད་པའི་ཁ་ཐུག་ལ། རྒྱ་ནག་གི་ད་ས་གནས་ཀྱི་ཁྲིམས་སྐོར་ཅིག་ང་ཚོ་མར་ལུང་དྲངས་ཡོད་རེད་བ། ཁྲིམས་འདིའི་ནང་ལ་དོན་ཚན་འདི་འདུག་འདིའི་ནང་ལ་གྲངས་ཉུང་མི་རིགས་ཀྱི་ང་ཚོ་བོད་ཀྱི་ས་ཁུལ་གྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ཐོབ་ཐང་འདུག་འདིའི་ནང་ན་ཨ་ནི་ང་ཚོ་བོད་ཀྱི་ས་ཁུལ་ལ་ཨ་ནི་རྒྱ་མིས་གནས་སྤོར་བྱེད་ཡ་དེ་བཀག་ཡ་གི་ཐོབ་ཐང་འདུག་འདིའི་ནང་ལ་ཨ་ནི་ང་ཚོ་གཏེར་ཁ་ཡོད་རེད་བ། རི་སོར་སི། གཏེར་ཁ་དེ་བཀག་ཡ་གི་ཐོབ་ཐང་འདུག་ཨ་ནི་དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཁྲིམས་དེ་གཞི་ཟིན་ནས་ཀྱི་ཨ་ནི་རྒྱ་ནག་ལ་ཁ་མཆུ་བཙུགས་གི་ཡིན་ཟེར། ད་ཡིག་ཆ་འདྲ་བོ་དེ་འདུག་སེ་སྤྲད་ཡོད་རེད་བ། ད་ད་ལྟ་སྐབས་དེ་རིང་སྒང་ལ་ཡིག་ཆ་ད་མེ་མོ་རན་ཌམ་བུ་མོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་སོང་ཙང་འདིའི་རིགས་འདི་དེ་ཡོད་ཤག་རེད་བ། དེ་ཨ་ནི་ད་དབུ་མའི་ལམ་ད་ལྟ་གི་དབུ་མའི་ལམ་དེ་དེ་རེད། རྒྱ་ནག་གི་མི་གེ་ང་ཚོ་ས་ཁུལ་ན་ཁྲིམས་ཡོད་པ་གི་དེ་ཚོའི་ཁྱབ་ཁོངས་དེ་ནས། ཨ་ནི་ཡིག་ཆ་དེ་གཞི་ཟིན་ནས་ཀྱི་ཨ་ནི་ང་ཚོ་ལ་ད་ཁ་མཆུ་བཙུགས་ནས་ང་ཚོ་འདི་དགོས་ཀྱི་ཡོད་ཟེར་དེ་བཤད་ཡོད་རེད། ཡིག་ཆ་དེ་ག་དུས་བཟོ་རྒྱུ་རེད་ལབ་ན། རྒྱ་ནག་གི་ད་ལྟ་གི་ཁྲིམས་གཞི་འཛིན་རྒྱུ་ཅིག་ཡོད་ར། རྒྱ་ནག་གི་ཁྲིམས་དེ་བོད་ནང་ལ་ཆ་བཞག་ན། ད་རྒྱ་ནག་མར་ད་དེ་ཁྲིམས་དེ་ག་དུས་གི་རེད་ཟེར་ན། 98 99 2000 ཐམ་པ་གཅིག་གཉིས་གསུམ་གི་བར་གི་རྒྱ་ནག་གི་ས་ཁུལ་གི་ཁྲིམས་དེ་རེད། སྐབས་དེ་རིང་གི་རྒྱ་ནག་གི་ཁྲིམས་དེ་རེད། ད་དེ་དེ་རིང་2015 16་ལ་སླེབས་ནས་སྒང་ལ། ཁྲིམས་དེ་མང་པོ་ཅིག་འགྱུར་བ་ཐེབས་ཚར། རྒྱ་ནག་རང་གི་ངོས་ནས་ཕར་ཕྱོགས་ཀྱི་ཁྲིམས་དེ། ང་ཚོའི་མེ་མོ་རན་ཌམ་ར་དེ་ད་ལྟ་ད་ག་ཟིག་ལྷག་བསྡད་ཡོད་ད། ང་ཚོ་གཞི་ཟིན་ནས་ཕར་སྤྲད་ས་གི་ཁྲིམས་དེ་ཁོ་རང་འགྱུར་བ་ཐེབས་ཚར། མང་པོ་ཅིག་འགྱུར་བ་ཐེབས་ཚར། དེ་ཡིན་པ་སོང་ཙང་ད་ལྟ་གི་སྤྲད་རྒྱུ་གི་ཡིག་ཆ་དེ་གཞི་ཟིན་ནས་སྤྲད་པ་ཡིན་ན། ད་ཡིག་ཆ་དེ་ཡང་བསྐྱར་ང་ཚོ་ཨབ་ཌེ་ཊི་མ་བྱས་ན། ཡིག་ཆ་དེ་ཏན་ཏན་འགྲིག་གི་ཡོད་མ་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཅིག་ད་ད་ལྟ་ང་ཚོ་ཆ་བཞག་པ་ཡིན་ན། ཡིག་ཆ་དེ་ཚོ་དེ་ཕར་སྤྲད་པའི་རྗེས་ལ་ཡིག་ཆ་དེ་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་གཅིག་པོ་གི་ནང་གི་ཁྲིམས་དེ་རེད། ད་ལྟ་བོད་ནང་ལ་ཆ་བཞག་ན། བོད་པ་སྐོར་ཟིག་མཚོ་སྔོན་ན་ཡོད་རེད། བོད་པ་སྐོར་ཟིག་ཀན་སུའུ་ན་ཡོད་རེད། བོད་པ་སྐོར་ཟིག་མི་གེ་ལ་ག་རེ་ཟེར་བ་ད་ང་ཚོ་སི་ཁྲོན་ནང་ན་ཡོད་རེད། དེའི་ས་ཁུལ་ས་ཁུལ་ལ་ཡང་ང་ཚོ་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཟེར་ཡ་དེ་ད་ཡོད་རེད། ཨོ་ཊོ་ནོ་མིག་གི་ཅིག་ད་ཅིག་རེ་ཇིམ་གི་ད་ཅིག་ཁྲིམས་ཟེར་གོ་ར་ལོ་འདྲ་བོ་དེ་འདྲ་ཡོད་རེད། ཨར་ཊི་ཀལ་དེ་འདྲ་ཡོད་རེད། ད་དེ་དང་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་རེ་འདྲ་གི་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོ་བོད་རིགས་ཡོངས་ལ་ཁྱབ་པའི་ཅིག་ཡིག་ཆ་ཅིག་རྒྱ་ནག་གི་ཁྲིམས་གཞི་ཟིན་ནས་ཕར་སྤྲད་དགོས་དགོས་ན། དེ་ཆ་ཚང་བོད་རིགས་ཡོངས་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། ས་ཁུལ་ས་ཁུལ་གྱི་བོད་རང་སྐྱོང་ལྗོངས་ཀྱི་དེ་དང་ཕ་གི་འདྲ་གི་ཡོད་མ་རེད། དཔེར་ན་ཨ་རི་ལ་ཆ་བཞག་ན་ནིའུ་ཡོག་དང་སི་ཨེ་ཊལ་རེད་བ། ནིའུ་ཇར་སི་དང་ཨ་ནི་ང་ཚོ་གི་ན་ད་མི་ནི་སོ་ཊ་གི་ཁྲིམས་དེ་འདྲ་གི་མ་རེད་བ། དེའི་ནང་བཞིན་བྱས་ནས་རྒྱ་ནག་གི་ས་ཁུལ་ཁ་ཤས་ཀྱི་བོད་རང་སྐྱོང་ལྗོངས་ཀྱི་ཁྲིམས་དང་མི་སྒེར་གྱི་ས་ཁུལ་གྱི་ཡང་མི་རིགས་ཀྱི་ས་གནས་ཁྲིམས་དེ་འདྲ་གོ་མ་རེད། དེ་ཡིན་པ་སོང་ཁྲིམས་དེ་གཞི་བཞག་ནས་གཅིག་ནས་བོད་རིགས་ཡོངས་ལ་ཁྱབ་ཐུབ་གོ་མ་དེ་རེད། གཉིས་ནས་ཁྲིམས་དེ་ག་དུས་ཀྱི་རེད་ན། 98 99 2001 2་གི་བར་གྱི་དེ་རེད། ད་ལྟ་སྐབས་ལ་འགྱུར་བ་ཐེབས་ཚར། ད་དེ་རིང་དབུ་མའི་ལམ་གྱི་སྐད་ཆ་ཅིག་བཤད་དགོས་དགོས་ན། རྒྱ་ནག་གི་ཁྲིམས་ཟིན་ནས་བཤད་དགོས་དགོས་ན། ད་ང་ཚོ་ཡིག་ཆ་གསར་བ་བཟོ་དགོས་ད། སང་ཉིན་སོང་བློ་བཟང་སེང་གེ་ཅིག་ཅིག་ན་འདི་ཡོང་མདོག་ཁ་བོ་རེད། ཅི་སྟེ་བློ་བཟང་སེང་གེ་ཁྲིད་རེད། ཁོ་བློ་བཟང་སེང་གེ་གི་དྲི་བ་ཅིག་ཁོ་ཁྲིམས་སྦྱངས་ཡོད་རེད་བ། དེ་རེད་མ་རེད་ལབ། ད་དཔེར་ན་ཆ་བཞག་ན་ང་ཚོ་བོད་ཀྱི་ས་ཁུལ་ལ་རྒྱ་མིས་གནས་སྤོར་བྱས་པ་དེ་ག་གི་ཡིན་ཟེར། དེ་ག་རེ་རེད་ན་ཨོ་ཊོ་ནོ་མིག་གི་རི་ཇིན་གི་དེ་དག་གི་ལོ་ད་ཁྲིམས་ཀྱི་ནང་ན་འདུག་ལབ་ན། ཡིག་ཆ་འདིའི་སྒང་ན་ཡོད་རེད། ཁྲིམས་གཅིག་གི་སྒང་ན་ཡོད་རེད། ད་ཤོག་གུ་འདིའི་སྒང་ལ་ཐིག་ཤར་གཅིག་གི་ནང་ལ་ཨ་ནི་གྲངས་ཉུང་མི་རིགས་ས་ཁུལ་ལ་ཨ་ནི་རྒྱ་མི་པེ་ཅིང་གི་རྒྱ་མི་སླེབས་པ་ཡིན་ན་ཨ་ནི་ཁོ་ཚད་འཛིན་བྱེད་ཡ་དང་བཀག་ཡ་གི་ཁྲིམས་གཅིག་ཡོད་ཟེར་དེའི་སྒང་ལ་བྲིས་ཡ་བྲིས་ཡོད་རེད། ཡིན་པ་ཡིན་ན་ད་རྒྱ་ནག་ལ་ག་རེ་བྱེད་དགོས་རེད་ན། བོད་རང་སྐྱོང་ལྗོངས་དང་ས་ཁུལ་དེ་ཚོ་ལ་དཔེར་ན་བོད་རང་སྐྱོང་ལྗོངས་ལྷ་ས་རེད་བ། ད་ལྷ་ས་ལ་ལྷ་ས་གྲོང་ཁྱེར་ནང་ལ་རྒྱ་ནག་གི་ཚོང་པ་གཅིག་གི་སྒོར་མོ་ཁྲི་30་གི་མ་རྩ་གི་ཚོང་བཙུགས་པ་ཡིན་ན། ཁྲི་30་གི་དཔེར་ན་མ་རྩ་གི་ཚོང་རྒྱབ་གི་ཡོད་ན་ཨི་ཀོ་ནོ་མིག་ཨི་མི་གྷི་རེ་ཤན་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་བཞིན་བྱས་ནས་ཀྱི་ཨ་ནི་རྒྱ་མི་ཡ་ང་ཚོ་གི་གནས་སྤོར་བྱས་ནས་ཡ་ཡོང་ཆོག་གོ་རེད་ད། ལྷ་ས་གི་སི་ཊི་ཛིན་དེ་བཟོ་ཆོག་གོ་རེད། དེ་བྱས་ན་ཁྲིམས་གི་འདི་ནས་བཀག་གི་ཡིན་ལབ་གོ་རེད། འདི་ནས་བཀག་ཐུབ་གི་མེད་པ་དེ་གསལ་བོ་བཟོ་ཡོད། གཉིས་ནས་ང་ཚོ་གྲངས་ཉུང་མི་རིགས་ས་ཁུལ་གི་གཏེར་ཁ་ར་དེ་ཚོ་བྲིས་ཏེ། གཏེར་ཅིག་ཡོད་ར། གཏེར་ཁ་དེ་ཚོ་ང་ཚོ་བཀག་ཆོག་ཡ་གི་ཐོབ་ཐང་ཡོད་ཟེར་དེ་བཤད་གི་ཡོད་རེད། ཡིན་ན་རྒྱ་ནག་གི་ཁྲིམས་ཀྱི་སྒང་ནས་བཤད་སྟངས་ཅིག་ཨ་རི་གི་ཁྲིམས་དང་འདྲ་གོ་མ་རེད། ཨ་རི་ལ་ཆ་བཞག་ན་མང་གཙོ་གི་ལུང་པ་ནི་མང་གཙོ་གི་ཁྱད་ཆོས་གཙོ་བོ་དེ་ག་རེ་ན། ས་དང་མི་གཉིས་ཀྱི་བར་གྱི་ས་ཆ་དེ་ནས་སྐྱེ་རྒྱུ་གི་མི་དེ་ས་ཆ་དེ་གི་བདག་པོ་ཡིན་པ། ས་དེ་མི་དེ་ལ་དབང་གི་ཡོད་པ་དེ་མང་ཆེ་བ་གི་མང་གཙོ་གི་ཁྲིམས་ཀྱི་འགྲེལ་བཤད་རྒྱབ་སྟངས་དེ་རེད། རྒྱ་ནག་ལ་ཆ་བཞག་ན་ས་དང་གནམ་གཉིས་ཆ་ཆ་ཚང་གཞུང་གི་རེད། ས་དེའི་ཐོག་གི་མི་དེ་གི་ས་ཆ་དེ་བོགས་མ་ལེན་རྒྱུ་དང་ས་ཆ་དེ་མི་དེ་གི་བོགས་མ་ལེན་རྒྱུར་མ་གཏོགས་ས་དེ་བདག་གི་ཡོད་མ་རེད། རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ན། གྲངས་ཉུང་མི་རིགས་ས་ཁུལ་ཅིག་ལ་སོ་སོ་གི་ས་ཆ་བདག་པོ་རྒྱབ་ཡ་གི། གཅིག་ནི་སྐད་ཆ་དེ་བཤད་དགོས་རེད། གཉིས་ནི་རྩ་ཁྲིམས་ནང་ལ་འགྲོ་ནས་ང་ལ་ས་ཆ་དེ་ཆ་ཚང་གཞུང་གི་རེད་ད། དེ་རིང་ང་ཚོ་སྲུང་སྐྱོབ་ཅིག་གི་འགྲོ་བ་ཡིན་ན་རྒྱ་ནག་གཞུང་གི་ཡང་བསྐྱར་ག་རེ་ན་རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་འོག་ལ་མིའི་སྒེར་ལ་དབང་བའི་ས་ཆ་ཅིག་ཡོད་མ་རེད། ས་ཆ་འདི་ཁྱོད་བོགས་མ་བཏང་མེད་པ་ཡིན་ན་བོགས་མ་བཏང་མེད་པ་ཡིན་ན་ས་ཆ་འདི་ང་ཚོ་གཏེར་ཁ་སྔོག་ཆོག་ཆོག་རེད་ལབ་ཡོད། དེ་ཡིན་པའི་ཆ་ནས་རྒྱ་ནག་གི་རྩ་ཁྲིམས་ཤེས་ཟིན་ནས་ཀྱི་ང་ཚོ་གཏེར་ཁ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། གཅིག་དེ་རེད། གཉིས་ནས་ང་ཚོ་བོད་ཀྱི་སྐད་ཡིག་རེད་དེ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ད་དོན་ཚན་ཁ་ཤས་ཤིག་བཤད་ཡོད་རེད། ན་ནིང་དུ་བ་ལ་ཨ་མདོ་རེབ་གོང་མཚོ་སྔོན་དུ་བ་ལ་ཨ་ནི་སློབ་གྲྭ་བུ་གུ་གི་ངོ་རྒོལ་བྱེད་པའི་ཁ་ཐུག་ལ་ཁྲིམས་དེ་རྒྱ་ནག་གི་སྔོན་མ་ཡིན་ན་བོད་ཀྱི་སྐད་ཡིག་ས་ཁུལ་ས་ཁུལ་ཁག་ཅིག་ནས་བོད་ཀྱི་སྐད་ཡིག་ཨང་དང་པོ་བཞག་གི་ཡོད་རེད། ཨང་དང་པོ། སྐད་ཡིག་དང་པོ་སྦྱངས་ནས་སྒང་ལ་ཨ་ནི་ང་ཚོ་སྐད་ཡིག་འདི་དང་པོ་རེད་ད། སྐད་ཡིག་གཞན་པ་ཆ་ཚང་རྒྱ་སྐད་ཨང་གཉིས་པ་རེད་ད། ན་ནིང་ཕྱི་ཉིན་དུ་བ་ལ་ཨ་ནི་བོད་ཀྱི་སྐད་ཡིག་འདི་ཁྲིམས་མཐུན་གྱི་སློབ་སློབ་ཁྲིད་བྱེད་ཡ་གི་སྐད་ཡིག་མ་རེད། སྐད་ཡིག་ཨང་གཉིས་པ་བཞག་ཡ་རེད། ལན་གོ་ཇི་གི་རིམ་པ་ཞིག་བཞག་ཡ་རེད་མ་གཏོགས་ཁོ་དངོས་གནས་དྲང་གནས་ཡིན་ན་ཨོ་ཕི་ཤལ་ལན་གོ་ཇི་མ་རེད་ཟེར་དེ་འགྱུར་བ་བཏང་ནས་ཅི། ཨ་ནི་མཚོ་སྔོན་འདྲ་དུ་བ་ངོ་རྒོལ་བྱུང་བའི་གི་གནས་སྟངས་དེ་ག་རེད་ན་བོད་ཀྱི་སྐད་ཡིག་དེ་འགྱུར་བ་བཏང་ཚར། ང་ཚོ་ང་ཚོའི་ཡིག་ཆ་ཕར་སྤྲད་པ་གི་རྗེས་ནས་ཁོ་ཚོ་ཆ་ཚང་འགྱུར་བ་བཏང་བཞག་པ་ད། དེ་ནས་ངོ་རྒོལ་བྱེད་གི་གནས་སྟངས་དེ་རེད། ད་ང་ཚོ་ཡིག་ཆ་ཕར་སྤྲད་ཚར་བའི་རྗེས་ནས་ཨ་ནི་ང་ཚོ་གི་ད་ད་ལྟ་གི་སྐུ་ཚབ་ཚོགས་པ་ཕར་འགྲོ་ས་གི་མི་དེ་ད་དེ་མིང་ལ་ཀྲུའུ་ཡི་ཆུན་ལབ་དགོས་རེད། ཀྲུའུ་ཡི་ཆུན་གི་ག་རེ་ལབ་ཡོད་ལབ་ན། བོད་ཀྱི་ས་ཁུལ་གྱི་ཨོ་ཊོ་ནོ་མིག་གི་ཁྲིམས་ཆ་ཚང་ད་རྦད་དེ་མེད་པ་བཟོ་ནས་ཀྱི་ཨ་རིའི་ནང་བཞིན་གྱི་ཡུ་ནའི་ཊེཌ་སི་ཊེ་ཊི་གི་བཟོ་ལྟ་འདིའི་ནང་བཞིན་བྱས་ནས་ཀྱི་མངའ་སྡེ་ཆ་ཚང་མཉམ་འབྲེལ་གྱི་སི་ཊི་ཛིན་གྱི་ཐོབ་ཐང་ཆ་ཚང་གཅིག་པ་བཟོ་གི་ཡིན། རྒྱ་ནག་ནང་ན་དེ་ཀྲུའུ་ཡི་ཆུན་འདྲ་ཁོ་ཚོ་སྐད་ཆ་དེ་བཤད་ནས་དེ་འདྲའི་གི་ཁྲིམས་གཅིག་རེ་འགྲོ་བསྡད་ཡོད། དེ་ཡིན་པ་སོང་ཙང་རྒྱ་ནག་གི་རྩ་ཁྲིམས་གཞི་ཟིན་ནས་ཀྱི་སྐད་ཆ་བཤད་པ་ཡིན་ན་ཁྲིམས་དང་བཅའ་ཁྲིམས་དེ་གཞི་ཟིན་ནས་སྐད་ཆ་བཤད་པ་ཡིན་ན་ངས་ད་ལྟ་སྒང་ནས་བཤད་པ་ད་ལྟ་གྲབས་རེད། དངོས་ཡོད་གནས་ཚུལ་གྱི་ཆ་ན་ང་ཚོ་འགྲོ་ས་ཡོད་མ་རེད། ད་ད་ལྟ་གི་དབུ་མའི་ལམ་ཟེར་ཡ་ཅིག་ར་དེ་རྣམ་པ་ཚོ་གསལ་བོ་ཅིག་ཧ་གོ་རེད། དེའི་རྒྱུ་མཚན་དེའི་འོག་ནས་རྒྱ་ནག་གཞུང་ལ་ད་ང་ཚོ་དབུ་མའི་ལམ་ཟེར་ན་སྔོན་མ་སི་ཊ་སི་བྷག་གི་གྲོས་ཆོད་སྐབས་ལ་ང་ཚོ་ཅིག་སོ་སོ་གི་འཛིན་སྐྱོང་བྱེད་མཁན་ཟེར་ཡ་ཅིག་ད་དེ་རིང་ཟམ་གདོང་རིན་པོ་ཆེ་ལ་སྐབས་ནས་ཕར་སྤྲད་རྒྱུ་གི་མེ་མོ་རན་ཌམ་གི་བློ་བཟང་སེང་གེ་ར་ཁོ་ཚོ་གི་ད་ལྟ་ང་ཚོ་རྒྱ་ནག་གཞུང་ལ་སྐད་ཆ་བཤད་ཡ་གི་ཁྲིམས་གི་ཨ་མ་དེ་སྐབས་དེ་རིང་སྒང་ལ་སྤྲད་རྒྱུ་ཡིག་ཆ་དེ་ཡིན་ལབ་དགོས། ང་ཚོ་སྤྲད་རྒྱུ་གི་ཡིག་ཆ་དེ་ག་རེ་ཡིན་མིན་ལ་མ་ལྟོས་རྒྱ་ནག་གཞུང་གི་ང་ཚོ་ཡིག་ཆ་དེ་རྒྱ་ནས་རྒྱ་མིའི་གི་ཁྲིམས་དེ་ལ་ཞུ་ཁུངས་གཏུགས་ནས་བཟོ་ཡོད་ན་རྒྱ་མིས་ད་འདི་འགྱུར་བ་མང་པོ་བཏང་ཚར་ད། ང་ཚོ་ཁུངས་གཏུགས་ས་གི་ཁྲིམས་དེ་ཨོ་དེ་ཚོའི་གྲས་ལ་ཡག་པོ་ཅིག་བལྟས་ནས་ཅིག་དབུ་མའི་ལམ་ལ་རྒྱབ་སྐྱོར་ཟེར་ཡ་དེ་རྣམ་པ་ཚོ་ཁ་ཡོད་མ་རེད། ང་ཚོའི་སྐབས་ལ་ང་སྐབས་དེ་རིང་སྒང་ལ་བདེ་སྲུང་བོད་གནས་ཉམས་ཞིབ་ཁང་གི་ད་ལྟ་གི་ཉམས་ཞིབ་གི་ལས་ཀ་བྱེད་དགོས་ངའི་ཁྲིམས་དེ་ཚོའི་གྲས་དེ་ཡོང་གི་མ་རེད། རྒྱ་ནག་གི་ཁྲིམས་ཤེས་ཟིན་ནས་ཅིག་པེ་ཅིན་མཉམ་པོ་སྐད་ཆ་བཤད་མཁན་ནི་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ནས་སྒང་ལ་ཨ་ནི་ང་ཚོ་ད་ལྟ་བ་མ་མཐུན་པའི་རྒྱུ་མཚན་གཅིག་གི་ཐོག་ནས་འགྲོ་དགོས་བྱུང་རེད། ངས་རྣམ་པ་ཚོ་དཔེ་གཅིག་བཞག་བོད་ནང་ན་སྤྱིར་བཏང་གི་ཁྲིམས་ཟེར་ཡ་གཅིག་ཡོད་མ་རེད། ཁྲིམས་ཟེར་ནས་རྒྱ་ནག་གི་གཅིག་ཡོད་ར། ཨོ་ཊོ་ནོ་མིག་གི་ད་ད་ལྟ་ང་ཚོ་བཤད་ཡ་གཅིག་ལ་ཨ་རི་ལ་ཆ་བཞག་ན། དཔེར་ན་རྒྱ་ནག་གི་ཧོང་ཀོང་ར་ཐའེ་ཝན་ལ་ཆ་བཞག་པ་ཡིན་ན་ཧོང་ཀོང་དང་དེ་ཆ་བཞག་ཡིན་ན་ད་ཐའེ་ཝན་ད་གནས་ཚུལ་ལོགས་པ་རེད་པས། ཧོང་ཀོང་ལ་ཆ་བཞག་ན་རྒྱལ་ཁབ་གཅིག་གི་one country two system ལབ་ཡ་དེ་རེད་བ་ད། ཧོང་ཀོང་གི་ཁྲིམས་ཁང་དེ་སུ་པི་རིམ་ཀོར་ཊི་རེད། ཁྲིམས་ཐག་བཅད་པ་ཡིན་ན། ཧོང་ཀོང་གི་ཁྲིམས་ཁང་དེ་གི་རང་གི་ཐག་བཅད་ཡིན་ན་པེ་ཅིན་ན་འགྲོ་དགོས་མ་རེད། ང་ཚོ་བོད་རང་སྐྱོང་ལྗོངས་ལ་ཆ་བཞག་ན་བོད་རང་སྐྱོང་ལྗོངས་ཀྱི་ཁྲིམས་ཁང་གི་ཁྲིམས་ཁྲིམས་ཐག་བཅད་རྒྱུ་དེ་མ་འགྲིག་པ་ཡིན་ན་ཁོ་པེ་ཅིན་ན་ཞུ་གཏུག་བྱས་ན་འགྲིག་གོ་རེད། ཡང་ན་པེ་ཅིན་གི་བཀའ་བཏང་ནས་ཀྱི་ས་གནས་ཀྱི་ཁྲིམས་དེ་ཡང་བསྐྱར་མེད་པ་བཟོ་ན་འགྲིག་གོ་རེད། རང་སྐྱོང་མ་རེད། རང་སྐྱོང་ཡིན་མིན་པའི་རྒྱུ་མཚན་ག་རེ་ན་རང་སྐྱོང་ཡིན་ན་ཁྲིམས་ཁང་རང་རྐྱ་འཕེར་བ་ཅིག་དགོས་གོ་རེད་གང་ལ། ཁྲིམས་དེ་མཐའ་མ་ཡིན་དགོས་གོ་རེད། དེ་ཡིན་པ་སོང་ཙང་གཅིག་དེ་རེད། གཉིས་ནས། དཔེར་ན་ཨ་རི་ལ་ཆ་བཞག་ན་འདི་ནས་ཐ་མག་ནག་པོ་ཀི་ལོ་གཅིག་བཙོངས་པ་ཡིན་ན་ཉེས་པ་ག་རེ་ཡིན་པ། ཡང་ན་ཕ་གི་ལ་ནིའུ་ཇར་སི་ནས་ཨ་ནི་མི་གཅིག་བསད་པ་དང་ཨ་ནི་ཝ་ཤིང་ཊོན་ནས་མི་གཅིག་བསད་པ་གཉིས་ཆ་གི་མི་ཁྲིམས་དེ་འདྲ་གོ་མ་ར། རྒྱ་ནག་ནས་རྒྱལ་ཡོངས་གཅིག་པ་རེད། རེད་བ། རྒྱ་ནག་ནས་མེ་མདའ་གཅིག་ཕ་གི་པེ་ཅིན་ནས་མི་གཅིག་གི་མེ་མདའ་ཉར་བ་ཡིན་ན་ཁྲིམས་ག་རེ་ཡིན་པ་ཡིན་ན་ལྷ་ས་ནས་མི་གཅིག་གི་མེ་མདའ་ཉར་བ་ཡིན་ན་ཁྲིམས་དེ་གཅིག་གཅིག་པ་གཅིག་རྐྱང་འགྲོ་གོ་རེད། དེ་ཡིན་པ་སོང་ཙང་དེའི་འོག་ན་མི་རིགས་ས་གནས་རང་སྐྱོང་ཟེར་ཡ་གཅིག་རྒྱ་མིའི་ཁྲིམས་གཞི་བཞག་ནས་ཅིག་ཡོད་མ་རེད། མེད་པ་ཅིག་ལ་ཨ་ནི་ང་ཚོ་ག་རེ་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ཨ་ནི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་གཞི་བཞག་ནས་ང་ཚོ་ལ་རང་སྐྱོང་དགོས་ལབ་དགོས་ན། དེའི་འོག་ན་རང་སྐྱོང་མེད་པ་དེ་རྣམ་པ་ཚོ་གི་དང་པོ་ཧ་གོ་དགོས་ད། རང་སྐྱོང་ཅིག་ཡོད་མ་རེད། ད་ལྟ་སྔོན་མ་ཡོད་བསྡད་པ་དེ་ཚོ་ར་ཆ་ཚང་། ང་ཚོ་བཤད་རྒྱུ་དེ་ལོ་ལྔ་དྲུག་དྲུག་བདུན་ལོ་10་15་ཟིག་གི་སྔོན་གྱི་སྐད་ཆ་རེད། དེ་འགྱུར་བ་བཏང་ཚར། ད་དེ་ཚོ་གསལ་བོ་ཧ་གོ། ད་བཙན་བྱོལ་དཔེར་ན་ཐའེ་ཝན་ལ་ཆ་བཞག་ན་ཐའེ་ཝན་གྱི་གནད་དོན་འདི་ལྟར། ཐའེ་ཝན་ནང་ནས་རྣམ་པ་ཚོ་ཧ་གོ་དགོས་ཀྱི་ཐའེ་ཝན་དང་རྒྱ་ནག་གཉིས་ཆ་བར་ལ་སྐད་ཆ་ཅིག་འགྲོ་དགོས་རེད། རྒྱལ་ཁབ་གཅིག་གཅིག་གི་ད་ག་རེ་ཟེར་རྒྱ་ནག་དང་ཐའེ་ཝན་གཉིས་ཀ་གཅིག་གྱུར་བྱེད་ཡ་སྐད་ཆ་ཅིག་ང་ཚོ་བཤད་ཀྱི་ཡོད་རེད། ཡིན་ན་དེའི་སྐད་ཆ་ནང་ན་ག་རེ་བཤད་དགོས་ན། རྒྱ་ནག་དང་མཉམ་པོ་ཐའེ་ཝན་གྱི་སྐད་ཆ་ཅིག་བཤད་དགོས་དགོས་ན་ཁྲིམས་གཞི་བཞག་ས་དེ་ཐའེ་ཝན་རང་གི་ཁྲིམས་དེ་གཞི་བཞག་ནས་རྒྱ་ནག་ལ་སྐད་ཆ་བཤད་མཁན་ཐའེ་ཝན་གྱི་རྩ་ཁྲིམས་གཞི་བཞག་ནས་ཀྱི། ཐའེ་ཝན་གྱི་རྩ་ཁྲིམས་གཞི་བཞག་ནས་ཀྱི་རྒྱ་ནག་མཉམ་པོ་སྐད་ཆ་བཤད་ཀྱི་ཡིན། ང་ཚོ་རྒྱ་ནག་ལ་སྐད་ཆ་བཤད་པའི་ཁ་ཐུག་ལ་རྒྱ་ནག་གི་ཁྲིམས་གཞི་ཟིན་ནས་རྒྱ་ནག་ལ་སྐད་ཆ་བཤད་ཀྱི་ཡིན་ལབ་ན། ད་སྐད་ཆ་དེ་བཤད་ནས་ཚར་གྱི་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ན། དེ་རིང་རྒྱ་ནག་གི་ཁྲིམས་ལ་འགྱུར་བ་བཏང་ཤག་གི་སང་ཉིན་ཡང་བསྐྱར་རྒྱ་ནག་གི་ཁྲིམས་ལ་ལོ་གཅིག་ག་ཐེངས་མ་གཉིས་གཉིས་གཉིས་འགྱུར་བ་བཏང་ན་འགྲིག་གོ་རེད། རེད་མ་རེད། ལོ་རེ་རེ་ལ་མི་མང་འཐུས་མི་ཚོགས་ཆེན་ཐེངས་མ་གཉིས་གཉིས་གཉིས་ཚོགས་གི་ཡོད་རེད། དེ་ས་གནས་ཀྱི་གནས་ཚུལ་དེ་ལྟ་གི་ལྟ་གི་ལྟ་གི་ཁྲིམས་ལ་འགྱུར་བ་བཏང་ནས་འགྲོ་གི་ཡོད་རེད་ད། དེ་ཡིན་པ་སོང་ཙང་ད་ད་ལྟ་རྣམ་པ་ཚོ་གི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ནི་ཚོ་གི་ཡིག་ཆ་དེའི་གྲས་ལ་གསལ་བོ་ཅིག་ལྟ་རོགས་བྱེད། དེ་ནས་དབུ་མའི་ལམ་དེ་ག་བ་ཅིག་རེད། དེ་གསལ་བོ་ཧ་གོ། ང་ཚོ་དབུ་མའི་ལམ་ལ་ཅིག་བཤད་བསྡད་པ་དེ་མིའི་སྒེར་ལ་སྐྱོན་བརྗོད་བྱེད་དགོས་མ་རེད་ད། རང་བཙན་ལ་སྐྱོན་བརྗོད་བྱེད་ནི་གི་མི་དེ་ཚོ་དབུ་མའི་ལམ་ཡིན་ཟེར་ནི་ཚོ་ང་ཚོ་ལ་སྐྱོན་བརྗོད་བྱེད་ནི་སྒང་ལ་ཨི་མོ་ཤོན་སྐད་ཆ་བཤད་དགོས་རེད། ལོ་ཆུང་ཆུང་སྐད་ཆ་བཤད་དགོས་རེད། འཆར་གཞི་མེད་པའི་སྐད་ཆ་བཤད་དགོས་རེད། མི་སྒེར་ལ་སྐྱོན་འཛུགས་བྱེད་གི་འདུག་བ། དེ་མ་རེད་ད། དངོས་གནས་ཡིག་ཆ་དེ་ཨ་མ་དེ་ག་རེ་རེད། དེ་ལ་ཞིབ་འཇུག་ཅིག་བྱེད་ར། ང་ཚོ་ཡིག་ཆ་དེ་འགྲིག་གོ་མ་རེད་ལབ་དགོས་རེད་ད། དེ་འདྲས་ཅིག་བྱས་ནས་ཡོང་རྒྱུ་ཡོད་མ་རེད། ང་ཚོ་དེ་ལབ་དགོས། དེ་ཡིན་པ་སོང་ཙང་རྣམ་པ་ཚོ་ལོ་ཆུང་ཆུང་དེ་འདྲའི་སྐོར་ལ་ཡིག་ཆ་དེ་ཚོ་གསལ་བོ་ཅིག་བྱེད་ར། ཨ་ནི་ངས་ག་རེ་ཟེར་དགོས་རེད་ད། ཨོ་དེ་ཅིག་བྱས། ཨ་ནི་མ་འོངས་པ་ན་ཡང་ང་ཚོའི་སྐོར་ནས་ཡིག་ཆ་ར་དེ་ཚོ་ཨ་ནི་ཅིག་ཡང་རྣམ་པ་ཚོ་ལ་ཨ་ནི་རོགས་པ་བྱེད་དགོས་ན། ངས་ད་ལྟ་བར་དུ་ཆབ་སྲིད་ལས་ཀ་བྱེད་མྱོང་ཡོད་མ་རེད་ད། དེ་འདྲའི་གི་ཅིག་རྩོམ་སྒྱུར་དང་ཉམས་ཞིབ་དེ་འདྲའི་ལས་ཀ་གང་ལ་གང་འཚམ་བྱས་ཡོད་རེད། ང་རྣམ་པ་ཚོ་ད་ལྟ་སློབ་གྲྭ་འགྲོ་དགོས་ན་དེ་བས་ཀྱང་ཡག་པོ་འདུག་ངེད་ཚོ་རོགས་པ་ཕྱག་རོགས་ཞུ་ཐུབ་ཡ་དེ་འདྲ་ཡོད་ན་ཡིག་ཆ་དེ་འདྲ་ཁྱོད་རོགས་པ་བྱེད་དགོས་ཟེར། ཌོ་ཁུ་མེན་ཊ་རི་དེ་འདྲ་གི་ཡང་། ཨོ་ཐུགས་རྗེ་ཆེ།